འདི་ཞིག་འདུག་ག་རེད། འདི་འདྲས་དེ་ཁྱེད་རང་ཚོ་འདུག་སེ་མར་རྩིབ། འདི་སེ་ཐག་པ་ཞིག་ག་འདི་སེ་ཐག་པ་ཞིག་ག་དཔེ་རས་དེ་འདྲ་ཡིན་ན། འདི་འདུག་སེ་སྐེ་ལ་ཡར་གོན་ཡ་བཟོས་ཤིང་པང་རས་བཟོས་ཤིང་ཡག་པོ་ཞེ་པོ་ཅིག་རེད། གཞན་ཡང་ང་ཚོ་འདི་རས་འདི་འདྲ་ཞིག་འདི་སྟོང་ཁ་ནང་འདུག་སེ་མར་ཟེར་བྱས་བསྡད། ཨ་ནི་གཅིག་ཕུར་ཕུར་ཕུར་ཞིག་བཏང་ཁོ་མར་ཙམ་ཞིག་འཐེན་ཡང་མར། ཡང་རས་དེ་ཡར་ཙམ་ཞིག་འཐེན་ཡང་ཕུར་བཏང་། ཡང་རས་དེ་ཡར་ཙམ་ཞིག་འཐེན། ཨ་ལས་ཁོང་ལས་དུས་ཚོད་ག་ལ་གང་འཚམ་ཞིག་འགྲོ་ཉེན་གི་སུ་ཆགས་བསྡད་ཀྱི་འདུག་ག་དེ་སོང་འདི་མར་དཔེ་རས་སུ་ལ་ཡོད་འདུག་སེ་མར་ཏིག་ཙིག་བརྒྱབ། འདི་འདུག་སེ་འདི་ཐག་པ་ཅིག་འདི་ཐག་པ་ཅིག་དོན་དུ་སྐེ་ལ་ཡར་གོན་ཡ་བཟོས་ཤིག་ད་ཡག་པོ་ཆགས་རེད། ང་ཚོའི་པང་རས་སུ་བཟོས་བྱས་ན་སྐུ་གདུང་དེ་བཞིན་མར་ཤོར་མ་འགྲོ་ལས་ཕན་འགྲོ་གི་རེད་བ། ད་ཁྱེད་རྣམ་པ་འདི་ཡང་གཟིགས་ཤོག་ཨ། ད་འདི་གོང་འོག་ཞིག་འདུག་ག་འདི་མཎྜལ་གྱི་ས་གཞི་ས། ཨོཾ་བཛྲ་མུ་ནུ་ཨཱཿ། དབང་ཆེན་གསེར་གྱི་ས་གཞི་ཟེར་འོ་དེ་ད། དབང་ཆེན་གསེར་གྱི་ས་གཞི་བཟོས་དུས་ང་ཚོ་འཛམ་བུ་གླིང་ཡར་ཆགས་ཡོང་པའི་ཁ་ཐུག་གི་འོག་འོག་མི་གི་ཡུལ་སྡོད་སའི་འཛམ་བུ་གླིང་འདི་ཡར་བཀྱག་སྡོད་མཁན་གྱི་མིའི་འོག་གི་ས་གཞི་ཞིག་རེད་བ། འོ་དེ་རེད། དབང་ཆེན་གསེར་གྱི་ས་གཞི་ཟེར་དུས། ད་འདིའི་ཆེ་ཆུང་ཅིག་ཡོད་རེད་བ། འདི་ནས་ཕར་འདུག་མཐོང་བྱེད་ཡག་གི་ཆེ་ཆུང་ཅིག་ཡོད་རེད་བ། མཎྜལ་འདི་དབང་ཆེན་གསེར་གྱི་ས་གཞི་ཞིག་འདུག་ག་ད་འདིའི་ས་གཞི་དེ་ཆེ་ཆུང་འདི་ག་རེ་ཟེར་ལབ་དུས་ད་བྱུང་ན་ནི་ཁྲུ་གང་དགོས་རེད། ཁོ་རའི་མཚན་གཞི་ཆ་ཚང་ལོན་པ་བྱས་ན། ད་འདི་ཕལ་ཆེར་ང་ཚོ་ཁྲོམ་ལ་ཡོད་མ་རེད། དགོན་པ་ཁག་གི་སྐུ་འདྲ་དེ་འདྲས་ཀྱི་མདུན་ལ་ཕུལ་ཤོག་འདི་དང་ཐང་ཆེན་པོ་དེ་འདྲས་ནང་ལ་ཕུལ་ཤོག་འདི་ལ་ཁྲུ་གང་ཡོད་ཀྱི་རེད་མ་གཏོགས་ང་ཚོའི་ཤག་ལ་ཉར་དུས་ཁྲུ་གང་ཅི་ལའང་ཡོད་མ་རེད། ཁྲུ་གང་ཅིག་དགོས་ཡོད་གསུངས་པ་ད། འདི་གང་བྱུང་མང་བྱུང་བཤད་ཀྱི་ཡོད་མ་རེད་ད། པཎ་ཆེན་ནཱ་རོ་པའི་མཎྜལ་སྐོར་གྱི་བཤད་པ་ཡོད་རེད། ད་ནང་བཞིན་སློབ་དཔོན་ཀ་མ་ལ་ཤཱི་ལ། ཁོང་གི་མཎྜལ་སྐོར་གྱི་བཤད་པ་ཡོད་རེད། ཨ་ནི་ང་ཚོ་བོད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ། ས་སྐྱ་པཎྜི་ཏ། ད་ནང་བཞིན་ངེད་ཅག་གི་འགྲོ་མགོན་ཆོས་རྒྱལ་འཕགས་པ། འོ་ཁོ་རང་ཚོའི་མཎྜལ་སྐོར་གྱི་བཤད་ཡོང་དུས་ད་ཁྲུ་གང་ཅིག་དགོས་པ་ཡིན་གསུངས་པ། ད་འདི་ཨ་ལེ་ཆེ་ཚད་བཟོ་ཅིག་ལ་བརྩིས། ད་འབྲིང་ཚད་འདི་ལ་ག་རེ་དགོས་རེད་ཟེར་ལབ་དུས་ད། དེ་ནས་ཕར་མཐོ་གང་ངེས་པར་དུ་ལོངས་པ་ཞིག་དགོས་ད། དེ་ནས་འདི་བུ་དུ་འདུག་བྱེད་དུས་ད། འདི་འདུག་མཐོ་འདུག་ཟེར་བ་ཨ་འདྲས་སེ་མཎྜལ་བྱེད། ཨ་འདྲས་བྱེད་ཡ་འདུག་བ། འདི་ངེས་པར་དུ་ལོངས་པ་ཞིག་དགོས་ཀྱི་ཡོད་རེད། ད་འདུག་བྱེད་དུས་ད་མཐོ་གང་ཡང་མ་ལོངས་པ་ཞིག་ཨ་ནི་གང་ཚ་གང་ཚ་ནས་འདུག་ལྟ་དུས་ད་སོ་སོའི་ཕོར་པ་ལས་ཆུང་ཙམ་བྱས་ན་ད་ཁྱད་མཚར་ཞེ་པོ་ཆགས་ད། སོ་སོས་ཟ་ཡག་གི་དབང་ཆེན་གསེར་གྱི་ས་གཞིའི་སོ་དེ་སྤོ་ཙམ་ཞིག་གིས། དུང་པའི་གང་བླུགས་ནས་ལས་ཕྱིས་མོ་ངས་སང་སང་། ད་དཀོན་མཆོག་ལ་ཡར་ཕུལ་ཡག་དབང་ཆེན་གསེར་གྱི་ས་གཞིའི་རྒྱ་ཁྱོན་དེ་ཇ་འཐུང་ཡག་གི་ཇ་བོ་འོ་སོ་གཅིག་གིས་ཡར་བཀྱག་བྱས་སྡོད་ད། ཁྱད་མཚར་ཞེ་པོ་ཆགས་འདུག་ད་ག་ཚད་ཅིག་ཆུང་པ་ཡིན་ནའི་ལས་སོ་སོའི་ཁ་ཕོར་ལས་མར་མ་ཆུང་པ་ཞིག་དགོས་ཀྱི་ཡོད། ཁ་ཕོར་ལས་ཆུང་ཚར་ན་ཨ་ནི་ང་ཚོ་འགྲིག་གི་ཡོད་མ་རེད་ད། ཨ་ནི་མཎྜལ་གྱི་ས་གཞི་ཁོ་རྩ་བ་ཉིད་ནས་ལོན་ཡོད་མ་རེད། དེ་ནས་འདིའི་ཕར་ལ་མཐོ་བཅོས་ད་ཏག་ཏག་བྱུང་འདུག་མཐོ་གང་ལོངས་ཀྱི་འདུག་ད་འདི་ཏག་ཏག་འགྲིག་གི་འདུག་ག་མཐོ་གང་ཟེར་གྱི་མི་འདུག་ག་དེ་ནས་འདུག་བྱེད་དུས་ད་མཐོ་གང་ཏག་ཏག་འདུག་ག་འོ་ད་འདི་རེད། ད་འདི་ནས་མར་ཆུང་འགྲོ་གི་འདུག་ན་ཨ་ནི་མཎྜལ་གྱི་ས་གཞི་ཧ་ལམ་མ་ལོན་པའི་བཟོ་ཞིག་ཐབས་ཤུགས་ཐབས་ཤུགས་ལ་ད་སོ་སོའི་ཁ་ཕོར་ལས་མ་ཆུང་པ་ཞིག་དགོས་ཀྱི་རེད། སོ་སོའི་ལྟོ་ཆས་ཟ་ཕོར་པ་ཅིག་ཡོད་རེད་པ། དེ་ལས་མ་ཆུང་པ་ཞིག་ད་འདི་མཎྜལ་གྱི་ས་གཞི་བྱས། ད་ནི་འདི་དེ་ད་འདི་འབྲུ་དང་དེ་འདྲའི་འདྲ་མ་འདྲ་མང་པོ་ཞིག་ཡོད་རེད་པ། དེ་གས་ལ་ཡང་ཚོམ་བུ་ཟ། ཚོམ་བུ་ཟེར་དུས་ཡར་ཕུལ་ཡག་མཆོད་པའི་རྫས་དེ་རེད། འདིའི་སྒང་དེ་བཞག་རྗེས་འདི་ས་གཞི་འོག་ལ་ཡང་བཀྱག་དེ་ནི་བྱས། དེ་གས་ད་ཕུལ་ཡག་དེ་ད། ད་འདི་ནང་ལ་ཡང་ང་ཚོ་འབྲུ་འདུག་ག་ཨ་ནི་ད་ག་ནང་བཞིན་གྱི་ཆུ་ཤིང་གི་སུ་འདྲ་ད། ཨ་ནི་ད་ག་ནང་བཞིན་ཅིག་བྱུ་རུ་འདྲ་དེ་འདྲ་ད། ད་ག་ནང་བཞིན་གྱི་ཅིག་དང་མུ་ཏིག་གི་སུ་ད་དེ་ཚོ་ཁྲོམ་ནས་ཉོས་ཤིག་ཡོད། ད་ནི་གོང་ཆུང་ཆུང་དེ། འོ་འདི་གས་ཀྱི་རྩི་ཤིང་དེ་འདི་གས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་དཀྲིས་ཡིན་ཡ་དེ་འབྲུའི་དཀྱིལ་ལ་ཡ། མང་པོ་ཞེ་པོ་ཅིག་བླུགས་བྱས་དེ་མར་དཀྲིས་བསྡད་ཡ་དེ་ག་རེ་ཟེར་དུས་ད། འདི་ད་གང་སེ་ཅིག་འབྲུ་ཐེབས་ཆག་ཅིག་དང་ཉུང་ཉུང་ཅིག་ཡིན་བསམ་བསམ་བློ་གཏོང་རྒྱུ་མ་རེད་ད། འདི་འཛམ་བུ་གླིང་འདིའི་སྒང་གི་གསེར་དངུལ་ཟངས་ལྕགས་ཀྱིས་མཚོན་པའི་རིན་ཆེན་གྱི་རིགས་མཐའ་དག་དང་། འབྲུ་དང་གྲོ་ནས་སྲན་གསུམ་གྱིས་མཚོན་པའི་ཟས་ཀྱི་རིགས་མཐའ་དག་ལ་མེ་ཏོག་གི་རིགས་མཐའ་དག་ལ་མདོར་ན་དཀོན་མཆོག་ལ་ཡར་འབུལ་ཟེར་བའི་རིགས་མཐའ་དག་ལ་རང་ད་དེ་ནས་ཡོད་སོང་ས་འོ་ནི་བསམ་བཏང་དགོས་ཀྱི་རེད། ཨ་ནི་གསེར་དངུལ་ཟངས་ལྕགས་ཀྱི་རིགས་གཏེར་སྟོན་ཚང་རྒྱུ་ཡིན་ནའི་འདྲ། གཏེར་སྟོན་རྒྱུ་ཡིན་ནའི་ཡང་འདྲ། རང་གི་འདི་ན་འདི་ཚང་དུ་ཡོད་སོང་ས། ད་མདོར་ན་འཛམ་བུ་གླིང་འདིའི་སྒང་གི་ད་ཡོད་པའི་རྒྱུ་ཅ་ལག་ཡོངས་སུ་རྫོགས་པ། གསེར་དངུལ་ཟངས་ལྕགས་དང་རིན་ཆེན་གྱི་རིགས་ཀྱིས་མཚོན་པའི་མེ་ཏོག་དང་། ཨ་ནི་བཟའ་བ་དང་བཅའ་བ་ཁམ་བུ་ལ་སོགས་པ་དེ་འདྲ་དང་། ཀུ་ཤུ་ལ་སོགས་པ་འདྲ་བཟའ་བ་དང་བཅའ་བའི་རིགས་མཐའ་དག་ལ་གང་ག་ད་དཀོན་མཆོག་ལ་ཡར་ཕུལ་གྱི་ཡོད་སོང་ས། ངས་ད་གང་སེ་ཅིག་འབྲུ་བྲེ་གང་ཙམ་ཅིག་ལ་ཡང་ད་གང་སེ་ཁྲོམ་ནས་ཆུ་ཤིང་གི་སུ་འདྲ་ད་དེ་འདྲ་ཨ་ལ་པ་ལ་ཞིག་ཅིག་སྒོར་ཐག་ཅིག་ཉོས་རྗེས་དེ་དེ་སྤྲད་རྗེས་ཡར་ཕུལ་བསྡད་ཀྱི་ཡོད་སོང་ས། དེ་འདྲ་བསམ་གཏོང་རྒྱུ་མ་རེད་ད། ད་དེ་ནང་ལ་ཆ་ཚང་ཡོད་སོང་བསམ་བཏང་དགོས་ཀྱི་རེད། ཨ་ནི་ང་ཚོ་དོ་བྱུ་རུ་དེ་འདྲ་དང་ཅིག་དོ་ཡོད་པ་ཡིན་ན། ཡིན་གཅིག་མིན་གཅིག་གི་བྱུ་རུ་ངོ་མ་ཅང་དགོས་མ་རེད། གཙོ་བོ་བློ་ཡིས་བླངས་ནས་བླ་མ་དཀོན་མཆོག་གསུམ་ལ་ཕུལ་ཟེར་གྱི་འདུག་ག་ཨ་ནི་འདིའི་འབྲུ་དེ་ཡིན་གཅིག་མིན་གཅིག་གི་དྲི་བཟང་གི་ཨ་ནི་སྔོན་ལ་ཡང་ཁོ་བཀྲུ་དུས་དོ་ཆུ་ཐེབས་ཆག་ཅིག་གིས་མ་བཀྲུས་པ་བྱས། དྲི་བཟང་དེ་ལས་སྦངས་ཤིག་ཡོད་གི་ཆུ་ཤོར་བ་དེ་ཅིག་བཀྲུས། ཨ་ནི་འདིའི་གཞུག་གུ་དེ་ཚོས་རྒྱབ་དུས་ནས་ཡག་པོ་ཞིག་ཤོར་རེད། ཚོས་སེར་པོ་དྭངས་ཀྲུང་ཀྲུང་ཚོས་རྒྱག་གི་ནས་འདྲ། ཡང་མིན་ན་ལི་ཝང་འདི་རེད་དེ། འོ་དེ་རེད་བྱས་བྱས་ཅིག་སྤྲད་བཞག་ན་ཡག་པོ་ཞིག་ཤོར་རེད། ཨ་ནི་འདིའི་དཀྱིལ་དུ་ད་ནི་དེ་ཨ་ཤོམ་དེ་འདྲ་འདུག་ག་དེ་འདྲས་ད་འདི་མ་རྨོས་པའི་ལོ་ཏོག་ཁུང་དུ་འོ་སོ་ཞིག་བརྩིས། དེ་འདྲས་སྤྲད། ང་ཚོ་དོ་ཁྱིམ་ཚང་ནང་དུ་སྤྲང་ཀ་དཀར་པོའི་སོ་ད་དེ་འདྲས་བཏེག་བཏེག་ཅིག་ཡོད་པ་ཡིན་ན། དེ་འདྲས་བཏེག་བཏེག་སྤྲད་ཞིག་ད་འགྲིག་ཡོད་རེད། ང་ཚོ་དེ་སྔོན་མ་བེད་སྤྱོད་བཏང་དུས་ཡག་ད་ལྟ་ང་ཚོ་ཕིང་ཅིག་ཡོད་རེད་པ། ཕིང་ལྔ་དང་ཕིང་གཉིས་ཟེར་ཕིང་གཅིག་ཟེར་འདྲ། ད་ལྟ་སྒོར་སྒོར་ལྕགས་ཅིག་ཡོད་པ། དེ་འདྲས་བླུགས་བཞག་ནས་འགྲིག་རེད། དེ་ལ་ད་ལྟ་ལྕགས་སྒོར་མོ་ཞིག་ཡོད་རེད་པ། དེ་འདྲས་བཏེག་བཏེག་བླུགས་བཞག་ནས་ལས་ཁོ་གཅིག་རིན་ཆེན་རིགས་ཁུང་དུ་ལ་ཕར་རྩིས་བྱས། ཨ་ན་ག་ན་དགོས་མ་ད་ཡིན་གཅིག་མིན་གཅིག་དགོས་མ་རེད། ཡང་གཅིག་འདི་དཔེ་གལ་ཆེན་པོ་རེད་ཤི་བོ་གཅིག་རྩིས། འདི་མ་གཞི་གཅིག་ཟངས་ཡིན་པ་གང་ཞིག་ལ་ཡ་དོང་དཔེ་དེ་སེ་ཙག་རྒྱབ་འཇོག་བྱས། དེའི་ནང་དུ་ཨ་ནི་བྱུ་རུ་དང་དཔེ་གསེར་དང་གསེར་གྱི་ཚིགས་ཁོག་དང་ཨ་ལོང་དང་བཀྲ་མ་འདྲ་ཞེ་པོ་ཅིག་བླུགས་བྱས་ལག་པ་རྒྱག་དུས་ཅིག་ཞེ་ཙག་ཙག་བྱེད་ཡག་སོང་རེད། དེ་འདྲས་ནི་ཆོ་ཡོད་མ་རེད། དེ་འདྲས་ཆོ་རྒྱུ་ནི་ཡོད་མ་རེད། ཡང་ཕུལ་གི་བསམ་བློ་ཅི་ཡོང་གི་མ་རེད་ད། ཕུལ་ཕུལ་རེ་བཏང་ཅིག་ད་ཡང་ལྟ་གི་དུས་ཡང་རེད། ང་ཚོའི་སེམས་འདི་ནི་ད་ཆ་སྐད་ཡོད་མ་རེད་པ། ཡང་ཕུལ་གི་ཡོད་རེད། ད་ག་ཅིག་སེམས་ནང་ལ་འདི་ལས་སོ་ཅིག་ཁྱེད་ལ་ཞུ་ཆོག་རེད་པ། ད་འདི་བཟོ་ཡག་གི་རྒྱུ་ཆ་ཞིག་འདུག་ག་འདི་བཟོ་ཡག་གི་རྒྱུ་ཆ་དེ། གསེར་དངུལ་ཟངས་ལྕགས། གསེར་དངུལ་ཟངས་ལྕགས་མ་བྱུང་ནས་ང་ཚོ་རྫ་སྒོ་དེ་རེད་ད། ཨ་ནི་སྤང་རས་དེ་འདྲ་གི་བྱུང་ནས་འགྲིག་རེད། ཨ་ནི་ད་གཡན་པགས་ན་ཟེར་གི་རེད་པ། ང་ཚོ་གྲོང་གསེབ་ལ་ཡ། གཡན་པགས་དེ་འདྲ་འདབ་ཚོགས་དེ་འདྲ་དེ་འདྲ་གི་བྱུང་ནས་འགྲིག་རེད། ད་གཙོ་གཙོ་དེ་ག་རེ་ཟེར་ན་སེམས་ཀྱི་ཀུན་སློང་དེ་གཙང་མ་ཡག་པོ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་དོན་ཚོ་ད་གོང་གོང་རེད་དེ་དོན་ཚོ་ཞེ་པོ་གལ་ཆེན་པོ་དེ་འདྲ་གལ་མ་རེད། ཡང་འདི་དཔེ་རིན་གོང་ཆེན་པོ་ཞེ་པོ་ཅིག་སྤྲད། འདིའི་ནང་ལ་ཅིག་མ་སྤྲད་ཁུ་ཅིག་ཞེ་པོ་ཅིག་སྤྲད་བྱས་དཔེ་ཁྲ་ཆིལ་པ་ཅིག་ཅིག་ཡར་བཟོས་བྱས་དེ་ཡག་སོང་ནས་དེ་འདྲ་རང་མ་བྱས་ན་ཡག་པོ་ཡོད་ས་རེད། འདི་འབྲུ་ཏིག་ཙམ་མང་ཙམ་བྱས། འདི་ནང་ལ་ཡང་སྤྲད་ཡག་ཆུ་རྡོ་ཟེར་གྱི་རེད་པ། ད་ལྟ་ཆུ་ཤིང་ན་ཟེར་གྱི་ཡོད། འདབ་ཚོགས་སོགས་ནས་འཇག་མ་འདི་ད་ལྟ་ང་ཚོ་བར་སྐོར་ནང་ཉོ་ཡག་འདྲ་འདུག་པ། དེ་ནས་ཏིག་ཙམ་ཉུང་ཙམ་བྱས་ན་ཡག་ག་ག་རེ་ཟེར་ན་ང་ཚོ་ཞེ་དྲག་ཕུལ་དུས་ཁོ་ཡ་བཀྱག་དགོས་རེད་པ། རྡོ་ཞེ་པོ་བླུགས་དང་གང་ཚ་ནས་ལག་པ་ནང་བཀྱག་ཡ་མ་ཐུབ་པ་བྱས། འདི་ལི་ཐོག་དཀར་བྱས་འདུག་སེ་ཕུལ་དགོས་དུས་ཡག་སོང་རེད། ད་ཡང་དེ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་མི་ཤེས་ད། འབྲུ་རྐྱང་རྐྱང་ཡིན་ན་ཏིག་ཙམ་ཁུ་ཅིག་ལས་སླ་པོ་ཡོད་རེད་པ། ཡར་མར་བཀྱག་དུས་ལས་སླ་པོ་ཞེ་པོ་ཅིག་ཡོད་རེད། དེ་རེད། ད་འདི་ཅིག་ཟ་ཡོམ་དེ་འདྲས་ད་ག་རེ་བཟོས་ན་ལས་འགྲིག་ཡོད་རེད། ག་རེ་ཟེར་ན་རྗེ་བདག་ཉིད་ཆེན་པོས་ལྷོ་ཁ་ལ་ཡ་མཎྜལ་ཕུལ་ཡོང་དུས་གཡན་པགས་དེ་འདྲ་ལས་ལས་དེ་འདྲས་ཅིག་མར་ཆེན་པོ་ཅིག་སྤང་ཁ་སྒང་ལ་མར་འདུག་བྱས་རྗེས་འདི་སྒང་ལ་ཕུལ་གནང་བ་རེད། ང་ཚོ་ཨེ་འདྲས་ཀྱི་དཔེ་དབང་ཆེན་སེ་ཤི་ད་འདྲས་ད་རྒྱལ་པོ་དེ་འདྲས་ཤེས་ཡོད་མ་རེད། ད་དུས་ནི་ཁོ་རང་ཡོད་མ་རེད། དེ་འདྲས་ཅིག་སྒང་ལ་ཕུལ་འགྲོ་གི་ཡོད་རེད། འོ་ད་འདི་རྒྱུ་ཆ་ལ་སོགས་པ་འདི་གས་གང་ངོ་བ་དེ་འདྲས་ད་འདི་གས་ལ་ཡ་ཚོམ་བུ་ཟེར་གྱི་ཡོད་རེད། ད་འདི་གས་ལ་ཚོམ་བུ་ཟེར། ད་འདི་དེ་འདྲས་ཅིག་ཤོད་དེ་གས་འདྲ་མ་རེད། དེ་གས་འདྲས་ཡ་མང་པོ་ཞིག་བྱུང་གི་འདུག་ག་དེ་ལ་ཡང་ཚོམ་བུ་ཟེར། འདི་ཡིན་གཅིག་མིན་གཅིག་ཅིག་སྤྲོད། ཨ་ནི་འདི་ང་ཚོ་ཉོས་ཚར་དུས། འདི་དབང་ཆེན་གསེར་གྱི་ས་གཞི་དེ་ཉོས་ཚར་སོང་ན། ཡིན་གཅིག་མིན་གཅིག་ཅིག་དྲི་བཟང་གི་ཆུ་དེ་འདྲས་ཀྱི་ཡག་པོ་ཞིག་ཕར་བཀྲུས། ཨ་ནི་ཉར་བསྡད་ན་ང་ཚོས་ད་ཁོ་ཡོན་ཆབ་ཕུལ་ཡག་གི་རྟེན་གྱི་ཟུར་ཆགས་ཐུབ་ཡོད་རེད་པ། ཡག་པོ་ཅིག་ལ་ཕུལ་ཡག་སོང་ད། འདི་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་ད་འདི་གཅིག་ཨ་ནི་ང་ཚོ། ད་འདི་ནས་འདི་ཚོམ་བུ་ཞིག་ཡོད་རེད་པ། ཚོམ་བུ་འདི་བྱུང་ན་ནི་འབྲུ་དང་འབྲུའི་དཀྱིལ་ནས་ཡང་ད་ལྟ་ང་ཚོས་བཤད་པ་ནང་བཞིན་བྱས་ནས་འཇག་མ་དེ་སྤྲད་ཡག་སོང་འདི་བྱས། དེ་འདྲས་མ་བྱུང་ནས་ང་ཚོ་ད་ལྟ་རྡོ་དཀར་དེ་འདྲས་ཡོད་རེད་པ། དཀར་གོང་། རྡོ་དཀར་དེ་འདྲས་མར་ཞིབ་ཞིབ་བཟོས་ཏེ་བཙོངས་རྗེས། ཆུ་ཆུ་དེ་འདྲས་འབྲུ་དེ་འབྲུ་དེ་འདྲས་ཞིབ་ཞིབ་བཟོས་རྗེས། ཡང་ཕུལ་ཤེས་ནས་འགྲིག་གི་རེད། ག་རེ་ཟེར་ན་འོ་ག་ལ་ཡང་། རྗེ་བདག་ཉིད་ཆེན་པོ་མཎྜལ་བསགས་དེ་འདྲས་བྱས་དུས་པ་ཁུ་ཐུག་ལ་ཡང་འབྲུ་དང་ད་ལྟ་ང་ཚོའི་འདྲས་མཎྜལ་ནས་ཤིང་གྲ་རྒྱབ་འདྲས་ཅི་མི་འདུག་ག་དེ་དུས་ག་རེ་བྱས་རེད་ཟེར་དུས་དང་གཡན་པགས་དེ་འདྲས་ཆེན་པོ་དེ་འདྲས་ཞིག་སྤང་ཁ་སྒང་དེ་ཚུར་ཉར་ན། ཨ་ནི་རྡོ་དཀར་དཀར་གོང་དེ་འདྲས་མར་བཅག་གནང་རྗེས་ཞིབ་ཞིབ་བཟོས་རྗེས་དེ་འབྲུའི་ཚ་གུ་བཟོས་གནང་རྗེས་འདུག་སེ་ཕུལ་འདུག་ག་ཞུ་བ་དཔེ་གཡན་པགས་དེ་དཔེ་འཇམ་པོ་ཞེ་པོ་ཅིག་བཟོས་རྗེས་ཞེ་པོ་ཅིག་ཕུལ་གནང་ཙང་འདིའི་ཤ་ཤ་དཔེ་རྫོགས་གནང་རྗེས་ཞུ་བ་དཔེ་རུས་ཁོག་ལ་ཐུག་ཐུག་བུ་དུ་ད་དུང་དཔེ་སྡུག་རུས་ཞེ་པོ་ཅིག་ཕུལ་གནང་འདུག་ག་ཞུ་བ་སྐུ་བགྲེས་པོ་ད་ཡང་རྒན་གོག་ཆགས་བྱས་པའི་བར་དུ་དེ་འདྲའི་ཁ་ཐུག་ལས་འདི་ཕྱག་གི་འདི་ནས་མར་མཎྜལ་ཕུལ་བའི་སྙེ་མ་གི་འདི་རྨ་རྗེས་དཔེ་གསལ་པོ་ཞེ་པོ་ཅིག་ཟིན་འདུག་འོ་དེ་ད་དེ་འདྲའི་གི་ཅིག་ད་ང་རང་ཚོ་ད་ཨ་ལས་ད་འདི་ཚོ་སོ་སོ་ཆ་རྐྱེན་ཡོད་ཙང་ད་ཆ་རྐྱེན་མེད་ན་འདུག་བྱས་འགྲིག་གི་འདུག་བ། ཟེར་ན་ང་ཚོ་འདུག་ཕར་བལྟས་སྡོད་ད་རྒྱུ་ཆས་ལེན་དེ་མེད་པའི་བཟོ་ཞིག་རེད། རྒྱུ་ཆ་ཁོ་ག་རེ་ཡིན་ནའི་འགྲིག་གི་འདུག་བ། དཔེར་ན་གཡན་པགས་སྒང་ལ་ཕུལ་བཞག་ནའི་འགྲིག་གི་འདུག་བ། ཨ་ནི་དཀར་གོང་མར་རྫོགས་རྗེས་ཚོམ་བུ་བཟོས་བཞག་ནའི་འགྲིག་གི་འདུག་བ། ད་ག་རེ་ལེན་འདོད་རེད་ཟེར་དུས་ད་སེམས་ཀྱི་དྭངས་ལ་མ་དྭངས་ཟེར་ད་ཕུལ་མ་ཕུལ་ཁོ་རང་ཐུག་དེ་རེད་ཟེར་ཞིག་མ་གཏོགས་ཅིག་གི་རྒྱུ་ཆས་ཧ་ལམ་ལེན་འདོད་ཡོད་མ་རེད་ད། འོ་ད་འདི་ནི་ཚོམ་བུ་བཟོ་སྟངས་འདི་གས་འོ་འདི་གས་ཡིན་གསུངས་པ་ད། དེ་བྱས། ད་འདི་ཚད་འདི་ད་གིན་གོང་ལ་བཤད་སོང་ང་། བྱུང་ན་ནི་ཁྲུ་གང་བྱས་སློབ་དཔོན་ཀ་མ་ལ་ཤཱི་ལ་དང་། ནཱ་རོ་པ་དང་སོགས་པ་དང་ཏེ་ལོ་པ་ལ་སོགས་པ་དང་ཁོ་ན་ཚོ་མང་པོ་རྗེ་བདག་ཉིད་ཆེན་པོ་དང་ཁོ་ན་ཚོ་གང་གས་ཁྲུ་གང་བྱས། དེ་འདྲས་མ་བྱུང་ན་ཆུང་ཤོས་ལས་སོ་སོའི་ཁ་ཕོར་ལས་ཆུང་ཞིག་མ་བྱེད་ཡ་ཟེར་ད། སོ་སོའི་ལྟོ་ཆས་ཟ་སའི་ཕོར་པ་ལས་ཆུང་བྱས་སོང་ཨ་ནི་ཡག་པོ་རྒྱུ་ནི་ཡོད་མ་རེད། སོ་སོ་ལ་ཟས་ཡོད་དུས་དང་ཕོར་པ་ཆེན་པོ་བྱས་དཀོན་མཆོག་ལ་ཕུལ་ཡོང་དུས་དང་ས་གཞི་ཆུང་ཆུང་ཅིག་སྒང་ལ་ཕུལ་དུས་ཡག་སོ་ཆགས་ཤིང་ད་ལྟ་བསྡད་ཀྱི་ཡོད་མ་རེད་བ། འོ་དེ་འདྲས་ཞིག་ཤོག་གསུངས་པ་ད། ད་འདིའི་དབྱིབས་ཅི་ཡང་རེད་བ། དབང་ཆེན་གསེར་གྱི་ས་གཞིའི་དབྱིབས། འདི་ད་སྔ་ཅན་ཡིན་གསུངས་པར། སློབ་དཔོན་ཀ་མ་ལ་ཤཱི་ལའི་མཎྜལ་གྱི་དཀྱིལ་ཆོག་དེ་དང་ནཱ་རོ་པའི་མཎྜལ་གྱི་དཀྱིལ་ཆོག་ནང་ལ་མར་བསྟན་ཡོང་དུས་དུ། དབྱིབས་མདུང་ཐུང་བཟོས་ནའི་འགྲིག་གྲུ་བཞི་བཟོས་ནའི་འགྲིག་མར་རིང་པོ་བཟོས་བྱས་ནའི་འགྲིག་ག་རེ་བྱས་ནའི་ལས། སོ་སོས་གདམ་ག་བྱེད་བྱས་གདམ་ག་བྱེད་སུ་དང་སོ་སོའི་འདོད་པ་རེད་ཟེར་སོ། རེད་དེ། ད་ང་རང་ཚོ་མང་ཆེ་ཞིག་ལ་ཡང་ད་ལྟ། རྗེ་བདག་ཉིད་ཆེན་པོ་བྱས། འགྲོ་མགོན་ཆོས་རྒྱལ་འཕགས་པ་བྱས། འཇམ་མགོན་ས་སྐྱ་པཎྜི་ཏ། འོ་ཁོ་རང་ཚོ་མང་པོ་ཅིག་ག་རེ་གསུངས་པ་རེད་ཟེར་ན་འདི་ཟླུམ་པོ་དེ་རེད། ང་ཚོ་སྒོར་དཀྱིལ་གྱི་མཎྜལ་གྲུ་བཞི་དེ་འདྲ་ཡོད་ཡོད་ད། སྔ་མ་ཆུ་ཐོག་རྙིང་མའི་སྒང་ལ་ཡང་། དོ་དགོན་པ་ཁག་གི་ཐོག་ཕུལ་ཤོད་དེ་མཎྜལ་གྲུ་བཞི་དེ་འདྲ། ང་ཚོ་དང་པོ་ཐོག་ཞེ་དྲག་རྫ་མ་ཚོ་དང་འོ་འདི་འདྲའི་མཎྜལ་ཁྱད་མཚར་འདུག་བསམ་ས་རེད། མཎྜལ་མང་ཆེ་ཟླུམ་ཟླུམ་སྒོར་སྒོར་ཤ། ངས་མཎྜལ་གྲུ་བཞི་ཁྱད་མཚར་འདུག་བསམ་ས་འདྲ་དྲན་ཡོང་གི་འདུག་ག་འདི་ད་སྔ་ཆེ་རེད། ད་ང་ཚོ་ད་ལྟ་དར་ཡག་འདི་ག་རེ་དར་འདོད་ཟེར་ལབ་དུས་ད་མཎྜལ་མདུང་ཐུང་འདི་རེད། མདུང་ཐུང་ཟེར་བ་ཚོའི་ཟླུམ་པོ་སྒོར་དཀྱིལ་གྱི་དེ། འོ་འདི་དར་འདི་ག་རེད། འདི་ཡི་དེའི་བཤད། ད་ང་ཚོ་ཕུལ་སྟངས་ཟེར་བ་ཇི་ལྟར་འབུལ་བའི་ཚུལ་ཟེར་དེ་ད། ཇི་ལྟར་འབུལ་བའི་ཚུལ་དེ་ལ་ཡང་དོན་དང་འདུག་སེ་ལག་པ་སྟོང་པ་ཡང་མ་འཇུས་པ་བྱས། ཨ་ནི་སྔོན་ལ་ལག་པ་གཡོན་མས་འཇུ་དགོས་རེད་བ། ལག་པ་གཡོན་མས་འཇུས་ཡོང་དུས་ད། ལག་པ་དམར་པོ་ཁུར་ཕ་གིའི་མཎྜལ་ལ་འདུག་འཐམས་བྱས་བསྡད་ཡོད་ན་དངོས་གྲུབ་ཀྱི་གེགས་ཤིག་ཡོད་གསུངས་པ་རེད། ད་ཡིན་གཅིག་མིན་གཅིག་དེའི་ནང་ནས་འབྲུ་ཏིག་འདུག་སེ་ཉར། ད་འདུག་སེ་འཇུས་བྱས་འབྲུ་ཏིག་ཙམ་ཡོད་པ་བྱས་བྱས་འཇུ་དགོས་ཀྱི་ཡོད་ད། ལག་པ་གཡོན་མ་དེ་སྟོང་པ་སྟོང་རྐྱང་བྱས་བྱས་མཎྜལ་གྱི་ས་གཞི་ལ་འཐམས་བསྡད་ཡག་སོང་ནས་མེད་པ་བྱས། ལག་པ་གཡོན་མའི་ནང་ལ་འདུག་སེ་འབྲུ་ཏིག་ཙམ་ཉར། འདི་སྒང་ལ་འདུག་འཐམ་བྱས་བསྡད་ཡ་འདུག་འདུག་སེ་རེད། འདུག་སེ་དམར་པོ་ཁོ་ར་འདུག་འཐམ་བྱས་བསྡད་པ་ནི་ཡང་འདི་འགྲིག་གི་ཡོད་མ་རེད། ཨ་ནི་གཞུག་གུ་བསོད་ནམས་གསོག་རྒྱུ་བཞག་བྱས་བསོད་ནམས་ཀྱི་གེགས་ལ་འགྲོ་གི་ཡོད་གསུངས་པ་རེད་ད། ཡིན་གཅིག་མིན་གཅིག་གི་འདི་ན་ལས་འབྲུ་ཏོག་ཙམ་ཉར་བྱས་འདུག་འཐམ་དགོས་གསུངས་པ་རེད། དེ་ནས་འདི་ན་ལས་འབྲུ་ཏོག་ཙམ་ཉར་བྱས་འདུག་འཐམ་སོང་ང་ད་ཁྱེད་རྣམ་པས་གཟིགས་ཤོག་ཨ། དེ་ནས་འདི་ན་ལས་འདུག་འབྲུ་གཅིག་ཉར། འོ་དེ་འདི་འདྲ་འབྲུ་གཅིག་ཉར། འདི་དཀྱིལ་དེ་བླུག་དགོས་རེད། མེ་མདའི་དཀྱིལ་ཏག་ཏག་དེ་འདུག་སེ་བླུག་ད་འདུག་སེ་ཕར་འདུག་སེ་ཕུར་བུ་གསུམ། གཅིག་བྱས། གཉིས་བྱས། གསུམ། འོ་འདུག་སེ་ཕར་ཕུར་བུ་གསུམ། འོ་འདུག་སེ་ཨ་ལས་འདུག་སེ་འབྲུ། འདི་ཡང་འདི་ལག་པ་འདི་སྟོང་པ་འདུག་སེ་བྱེད་ཆོག་མ་གཏོགས་སྟོང་པ་འདུག་སེ་ཕུར་བུ་བཏང་སོང་བྱེད་ཆོག་མ་རེད། ཡིན་གཅིག་མིན་གཅིག་གི་འདི་ན་ལས་འབྲུ་ཉར། ཁོ་རའི་སྒང་དེ་འབྲུ་ཏོག་ཙམ་བླུག་དེ་ན་ལས་འདི་ལག་པའི་ནང་དེ་འབྲུ་ཏོག་ཙམ་ཉར། སྟོང་པ་ཁོ་ར་ཕུར་བུ་བཏང་སོང་ནས་མེད་མི་བྱེད། དེ་ན་ལས་འབྲུ་ཏོག་ཙམ་ཉར། ཨ་ནི་འདུག་སེ་ཕར་གཅིག་གཉིས་གསུམ་བྱས་ནས་ཕུར་བུ་གསུམ། འོ་དེ་བཏང་དགོས་ཀྱི་རེད། ཕར་ཕུར་བུ་གསུམ་རེད། ད་འདི་ཕར་ཕུར་བུ་གསུམ་བཏང་ཡག་གི་ལག་པ་ཤོར་བ། ཕུར་བུ་བཏང་ཡག་གི་ལག་པ་འདི་འདིས་བཏང་དགོས་རེད། ངེས་པར་དུ་འདི་ནས་འདིའི་བར་མཚམས་དེ་བཏང་དགོས་རེད་ཟེར་ནས་གསུངས་ཤོག་གཅིག་ཡོད་རེད། ཡང་ཁ་ཅིག་གིས་འདི་ནས་འདིའི་བར་མཚམས་དེ་བཏང་དགོས་རེད་ཟེར་ནས་གསུངས་ཤོག་གཅིག་རིགས་གཉིས་ཡོད་རེད། ད་འདི་ཡིན་བླ་མ་སོ་སོའི་ཕྱག་བཞེས་མི་འདྲ་བ་རེ་ཆགས་འགྲོ་གི་མེད་འགྲོ། སྤྱིར་བཏང་ག་རེ་བྱས་ནའི་འགྲིག་གི་ཡོད་ས་རེད། ད་ནི་འདི་ང་ཚོ་སློབ་དཔོན་ཀ་མ་ལ་ཤཱི་ལའི་དཀྱིལ་ཆོག་གི་ནང་ལ་མར་བསྟན་ཡོད་དུས་གཉིས་ཀ་ལོག་འདུག་ག་ལག་པའི་རྗེས་ངར་གྱིས་གསུངས་པ་རེད། ངར་གྱི་བར་དུ་ཟེར། དཔེར་ན་ང་རང་ཚོ་མ་འོངས་པ་ན་ཡང་རྟོགས་པ་ཡོན་ཏན་མཐོ་པོ་དེ་འདྲ་ཆགས། ཨ་ནི་སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་འདྲ་སྐྱེས་པ་ཡིན་ན། གཟུགས་པོའི་ནང་ནས་ཡང་བྱང་ཆུབ་སེམས་ཀྱི་རྩ་སོ་དེ་མ་འདྲ་བ་ཞེ་པོ་ཅིག་ཡོང་རྒྱུ་ཡོད་གསུངས་པ་རེད། བྱང་ཆུབ་སེམས་ཀྱི་རྩ་དེ་ག་པར་ཡོང་དགོས་ཟེར་དུས་ལག་པ་གཡས་པ་དང་གཡོན་པ་གཉིས་ཀྱི་ནང་ནས་གཡས་པ་ལ་ཡོང་དགོས་རེད། གཡས་པ་ལ་འདིའི་ཁ་ཐུག་ཏུ་མར་ཤར་གྱི་ཡོད་གསུངས་པ་རེད། ང་ཚོ་སྔ་མོ་བོད་པའི་ཨེམ་ཆི་དཀྱིལ་ལ་ཡང་བྱང་ཆུབ་སེམས་རྩ་འཚོལ་མཁན་དེ་འདྲ་ཨེམ་ཆི་མཁས་པོ་ཞེ་པོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་འདྲ་གི་བཟོ་འདྲ་བྱས། ད་ཡང་འདི་བྱང་ཆུབ་ཀྱི་སེམས་སྐྱེས་ཚར་ན་མ་གཏོགས་ག་དུས་ཡིན་ནའི་ཡོང་ཡ་དེ་འདྲ་མ་རེད་ད། དེ་སོང་ཙང་འདི་ནས་འདིའི་བར་མཚམས་དེ་བྱང་ཆུབ་སེམས་ཀྱི་རྩ་དེ་ཡོད་ཙང་། བྱང་ཆུབ་སེམས་ཀྱི་རྩ་དེ་དག་བྱང་ཆུབ་ཀྱི་སེམས་མགྱོགས་ནས་མྱུར་དུ་སྐྱེ་ཡག་གི་ཀུན་སློང་དང་དམིགས་ཡུལ་བཅངས་རྗེས། ཡིན་གཅིག་མིན་གཅིག་འདི་ནས་འདིའི་བར་མཚམས་དེ་ཕུར་དགོས་ཟེར་ནས་འདུག་གསུངས་ཤོག་གཅིག་ཡོད་རེད། ད་དེ་བྱས་ན་ཡང་ཁོ་རང་ཁོ་རང་ལ་དཔག་པའི་དགག་བྱ་དགོས་པ་གཅིག་འདུག་ག་རྒྱུ་མཚན་གཅིག་འདུག་ག་ད་ཡང་ཁ་ཅིག་ཡིན་གཅིག་མིན་འདི་ཕུར་ཉན་གྱི་མ་རེད། ཡིན་གཅིག་མིན་གཅིག་གིས་འདི་དང་འདི་ཕུར། འདི་ནས་འདིའི་བར་མཚམས་ཀྱི་ད་འདི་རྡོག་རྡོག་འདུག་ག་ཕུར་བུ་བཏང་ཡང་འདི་འོ་འདུག་སེ་བ། ད་ང་ཚོ་འདི་བྱས་ན་འདི་ཁྲེགས་མེད་བཏང་བཞག་འགྲིག་གི་འདུག་འདུག་སེ་བ་བཏང་བཞག་ན། ད་སྤྱིར་བཏང་བྱས་ན་འདི་རེད། འདི་བཏང་། ད་འདི་ཞེ་པོ་ཅིག་བཏང་བསྡད་པ་གི་འདུག་འདི་ཚ་གི་འདུག་ན། འདི་ཞེ་དྲག་ཕུར་དུས་ཁོ་ཚ་གི་རེད་བ། ད་ཡང་འདི་བཏང་བཞག་ན་ལས་ཏག་ཏག་ཞིག་རེད། འོ་འདུག་བཞིན་བཏང་བཞག་ན་ཏག་ཏག་ཞིག་འདུག་ཕུར་བུ་གསུམ་བཏང་དགོས་རེད་གསུངས་པ་ད། ད་འདུག་བྱས་ནས་འདི་ནང་ལ་ཡང་འབྲུ་གཅིག་བཤད་བྱས་འདི་འཇུས་སོང་ང་། དེ་ནས་འདིའི་ནང་དེ་གཅིག་ཉར་བྱས་འདུག་ཞིག་འདི་འཇུ་དུས་འདུག་ཨ་འདུག་སེ་མཐེ་བོ་འདི་འོག་ལ་བླུགས་བྱས་འཇུ་རྒྱུ་མ་ད། ཡིན་གཅིག་མིན་གཅིག་གི་མཐེ་བོ་འདི་སྒང་དེ་ཞོག་བྱས་རེད། འདི་འདུག་སེ་འདི་སྒང་དེ་བཞག་བྱས་འཇུ་དགོས་ཀྱི་རེད། འདུག་སེ་འོག་ལ་བླུགས་དུས་ཡག་སོ་ནི་མེད་པ་བྱས། ཡིན་གཅིག་མིན་གཅིག་འདི་སྒང་དེ་བཞག་དགོས་ཡོད། འདི་ཟུར་དེ་འདི་མཐེ་བོ་དེ་བཞག་ད་ནི་འདིའི་ནང་དེ་འབྲུ་ཏོག་ཙམ་ཉར་འདི་སྒང་དེ་བླུགས། ད་འདི་དཔེ་སྟོང་རྐྱང་མ་བཟོས་པ་བྱས། དེ་ནས་འབྲུ་ཏོག་ཙམ་ཉར་ཨ་འདུག་སེ་ཕར་ཚུར་ཕུར་བུ་གསུམ་བཏང་། ད་ཕར་འདུག་སེ་གཡས་ལ་ཕུར་བུ་གསུམ་བཏང་སོང་ང་། གཅིག་གཉིས་གསུམ་བྱས་ནས་ཕུར་བུ་གསུམ་བཏང་སོང་ང་། གཡས་ལ་ཕུར་བུ་གསུམ་བཏང་ཡག་དེ་ག་རེ་ཆགས་འདུག་ཟེར་དུས་ད། ཞིང་དག་སྦྱོར་བ། ག་རེ་ཟེར་ན། འདོད་ཆགས་བྱས་ཞེ་སྡང་བྱས་གཏི་མུག་བྱས། ནང་གི་རྒྱུ། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ཕར་དག་ནས་དེའི་འབྲས་བུར་གྱུར་པའི་ཕྱིའི་གཅིག་ད་ག་ཚོད་རེད། ས་ཆ་འབུར་འབུར། ཨ་ནི་ས་ཆ་བཙོག་པ། ཚེར་མའང་ཟུར་ད་དེ་ནི་སྡུག་སྙིང་རྗེ་ཡོད་དུ་ཡོད་དུ་དེ་གའི་རང་ཕར་དག་བྱས་པའི་འཇམ་ཏིང་ཏིང་ཡག་པོ་ཞེ་པོ་ཆགས་སོང་བསམ་བསམ་བཏང་དགོས་ཀྱི་ཡོད་རེད། དེ་ནས་ཡང་བསྐྱར་དུ་གཅིག་བླུགས་བྱས་དེ་ག་ལ་ཡང་འདུག་བསྐྱར་དུ་གཅིག་བླུགས། བསྐྱར་དུ་གཅིག་བླུགས་བྱས་འདུག་ནང་ལ་ཚུར་སྐོར་གསུམ་བྱས། གཅིག་གཉིས་གསུམ་བྱས། དེ་གསུམ་ཡོད་དུས་དང་སངས་རྒྱས་ཆོས་དགེ་འདུན་ཡོད་རེད་པ། དེ་གའི་གསུང་གི་བྱིན་རླབས་ཐམས་ཅད་ལོ་གང་ག་རང་གི་རྒྱུད་ལ་འཇུག་སོང་བསམ་བསམ་བློ་བཏང་། དེ་དང་ལྷན་ཅིག་ཏུ་ད་རང་ཙམ་མ་ཡིན་པ་འདི་ལུང་པ་དེ་དཔེ་མ་འདྲ་ཆགས་བྱས་ཅིག་འབར་རི་པུ་རི་ད་ཅིག་ཐེ་ཚོམ་ཚ་པོ་དེ་འདྲ་ད་ཚ་བ་ཆེན་པོ་ད་འདྲ་འདྲ་མ་ཡིན་པ། ཨ་ནི་མི་དེ་ཚོ་བསམ་བློ་ནང་ལ་དྲན་རྒྱུ་དགོས་པ་ད་ཅིག་རྒྱག་རེས་རྒྱབ་གང་བྱུང་མང་བྱུང་དེ་འདྲ་མེད་པ། གང་ག་དཔེ་ཡིད་དུ་འོང་ཡག་པོ་ཞེ་པོ་ཆགས་སོང་བསམ་བསམ། འོ་འདི་བྱིན་རླབས་འཇུག་པ་མེད་པ་བྱས་ནས་ཕར་སྐོར་གསུམ་ཚུར་སྐོར་གསུམ། འོ་འདུག་སེ། ད་འདི་སྐོར་ར་དེ་ག་རྒྱབ་ཚར་སོང་ནས་ནི་གཞི་ནས་འདི་དཀྱིལ་དེ། དེ་དཀྱིལ་དེ་དེ་རེད་ད། དེ་གཅིག་བཞག་འོ་དེ་རེད། དེ་དཀྱིལ་དེ་དེ་བཞག་སྐོར་གསུམ་རྒྱབ་ཚར་སོང་ནས་ད། ད་ང་ཚོ་མཎྜལ་བསགས་མཁན་ཡིན་ན་ད་ནི་འདི་ལྕགས་རི་ཤོར་བ། ལྕགས་རི་འབྲིང་གི་འདི་བསགས་བཞག་ན་ཡག་པོ་ཞེ་པོ་ཤོར་རེད། ལྕགས་རི་འདི་གསུམ་འདུག་གཅིག་བྱས། འདི་གཉིས་བྱས། དེ་ནས་འདི་གསུམ་འདུག་ཨ། དེ་ནས་ནས་ལྕགས་རི་འབྲིང་གི་འདི་བསགས་ཤོག་ལྕགས་རི་ང་རང་ཚོ་འདི་གའི་དཀྱིལ་ལ་ལྕགས་རི་འབྲིང་ལ་ཅིག་མི་འདུག་གས། འོ་འབྲིང་ལ་ཅིག་འདུག་ཨ། འོ་འདི་བསགས་བཞག་ན་ཏག་ཏག་ཞིག་རེད། མཎྜལ་བསགས་མཁན་ཡིན་ཟེར་གྱི་ཡོད་ད། ཆ་ཚང་ཡར་ཕུལ་མི་དགོས་བྱས། དེ་ནས་ཨ་ལེ་ངོ་ལ་ཡང་ད་འདི་ཟེར་བ་ཀྱང་འདུག་ད་ཡ་སི་ཤོག་ངས་འདི་ཅིག་ཕུལ་ཤོག་འདུག་སེ་ལག་པ་འདི་སྟོང་པ་མེད་པ་བྱས་འདུག་སེ་བྱས། དེ་ནས་འདི་ནང་འདི་སྟོང་པ་མེད་པ་བྱས་འདུག་སེ་བྱས། འདུག་སེ་བྱས། ད་འདིའི་བར་དུ་དེ་ག་རེ་སྐྱོར་རྒྱུ་རེད་ཟེར་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་དེ་གས་སྐྱོར་རྒྱུ་རེད། འདུག་སེ་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འདིའི་རྒྱབ། དེ་ནས་ད་འདིའི་ཁ་ཐུག་དེ་གང་ཡང་མང་མང་བླུགས་བཞག་འགྲིག་རེད། ང་ཚོ་བསགས་མཁན་ཡིན་ན། འདུག་བྱས་ནས་གང་ཡང་མང་མང་ཡང་བླུགས། འདུག་བྱས་ནས་གང་ཡང་མང་མང་བླུགས་ཚར་སོང་ང་། གང་ཡང་མང་མང་བླུགས་ཚར་སོང་ཡིན་གཅིག་མིན་གཅིག་འདི་ཏོག་དེ་རྒྱག་དགོས་ད། ཏོག་དེ་འདི་གང་དེ་རྒྱབ་དཀྱིལ་ཏག་ཏག་དེ། ད་ཡང་འདི་ལག་པ་དམར་པོ་མ་ཕྱིན་པ་བྱས་འདི་ནང་དེ་གཅིག་ཏིག་ཙམ་ཉར། དེ་འདྲ་རེད་འདུག་ཏིག་ཙམ་ཉར་འདུག་སུའི་ཉར། ད་འདི་བཀྱག་ཚར་སོང་ན་ག་རེ་བྱེད་ཟེར་ན་ཨ་ནི་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་དང་འདི་ཀྱོག་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་དང་། ས་གཞི་སྤོས་གཞི་བྱུགས་ཤིང་མ་ད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རབ་བརླིང་ཞིང་ཉི་ཟླས་བརྒྱན་པ་འདི་བྱས། སངས་རྒྱས་ཞིང་ལ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཟེར་ནས་འོ་འདི་ཀྱོག་འདིའི་གཞུག་གུ་དེ་འདི་ལག་པ་ནང་ཏིས་ཚོན་ཆ་བྱེད་པ། ཨི་དང་གུ་རུ་རཏྣ་མཎྜ་ལ་ཀཾ་ཡ་ཐཱ་ཡ་མི་སྭཱ་ཧཱ་ཟེར་ཁོ་རེ་ག་འདྲ་མ་ལུག་ཤོག་གི་ད། ཡང་འདི་ནས་འདི་ཕར་བཞག་ཡང་དེ་འདི་ནས་བྱེད་ཐུབ་ཀྱི་ད། ད་གཞུག་གུ་ང་ཚོ་དེ་གའི་གང་ག་ཡར་བསྐྱར་ཚར་སོང་ཨ་ནི་བསམ་བློ་ཡག་པོ་ཞིག་བཏང་བྱས་དེ་འདི་འདི་འཛམ་བུ་གླིང་འདི་དང་བཅས་པ་གང་གའི་ནང་ལ་ཡར་ད་དེ་འདྲ་དེ་འདྲ་ཡོད་བསམ་བསམ་བསམ་བློ་བཏང་། ཨ་ནི་གཅིག་གསེར་དངུལ་ཟངས་ལྕགས་དང་ཡང་འབུལ་བའི་རིགས་མཐའ་དག་ལ་གང་ག་བསྡད་ཡོད་བསམ་བསམ་བློ་བཏང་བྱས་ཨ་ནི་བླ་མ་ལ་ཡང་ཡག་པོ་ཞིག་ཕུལ་བྱས་འོ་ད་འདུག་བྱེད་ཀྱི་རེད། ད་དེ་འདྲའི་ཚར་གཅིག་ཕྱིན་པ་དེ་ལ་ཡང་མཎྜལ་ཚར་གཅིག་བྱས། སྐྱབས་འགྲོ་ཚར་གཅིག་བྱས། སེམས་བསྐྱེད་ཚར་གཅིག་དེ་ཚར་གཅིག་ལ་གཅིག་དགོས་ཡོད་ད། ད་ང་ཚོ་དོན་དུས་ཕ་གིར་གཅིག་གིས་སོ་སོས་ཕར་མཎྜལ་དཔེར་ན་ད་ཚར་100་ཐམ་པ་བསགས་ཀྱི་ཡོད་རེད། ཚར་50་ཐམ་པ་བསགས་ཀྱི་ཡོད་རེད། ཚར་21་བསགས་ཀྱི་ཡོད་རེད། སོ་སོ་ནམ་རྒྱུན་མཎྜལ་ག་ཚད་བསགས་ཀྱི་ཡོད་ན་བསགས་ཀྱི་ཡོད་རེད་པ། དོན་དུས་ཕར་མཚམས་ཤོག་ཟེར་ཁ་ཐུག་དེ་ཨ་ནི་ཆ་ཚང་ཡག་ཅིག་ཕུལ་ཤེས་ཅིག་མཎྜལ་རྒྱས་པ། ཨ་ནི་ལྕགས་རི་དེ་བཅས་པ་ཆ་ཚང་ཡར་རྒྱབ་ཤེས་ཅིག་རེད། ཨ་ནི་གཙོ་བོ་ལྕགས་རི་ཆེ་བ་དེ་རྒྱབ། འབྲིང་ག་རྒྱབ། ཆུང་བ་དེ་རྒྱབ། ཏོག་རྒྱབ། གང་ག་རྒྱབ་བྱས་ཨ་ནི་ཆ་ཚང་ཡར་ཏོག་ཏོག་བུ་ཏོག་ཡག་ཅིག་ཕུལ། གཞུག་གུ་གཞུག་གུ་དེ་ཕར་མཚམས་ཤོག་ཟེར་ཁ་ཐུག་དེ། བྱུང་ན་ནི་ཆ་ཚང་ཅིག་ཡག་ཅིག་ཕུལ། ཆ་ཚང་ཕུལ་ཚར་ཀྱོག་འདི་ཕར་མ་ཤི་བ་བྱས། ད་ག་ཕུལ་ཕུལ་བ་རས་ག་ནས་འདུག་ཕར་ཡག་པོ་ཞིག་གིས་བྱས་ད་ག་བརྐྱངས་བྱས། སོ་སོ་སྡོད་སའི་མདུན་དུ་ཅོག་ཙེ་དེ་འདྲ་ད་དེ་འདྲ་ཡིན་ན་ད་ག་ནས་ཕར་ཕུལ། ད་དོང་ཙེ་ནང་ཁོང་ལ་ཆ་ཚང་ཡར་ཕུལ་བའི་ཁུངས་གཏོགས་བྱས་འདུག་བཞག་བཞག་ན་ཡག་པོ་ཞེ་པོ་ཅིག་རེད། ད་སང་ཞོགས་ཡང་མཎྜལ་བསགས་ལ་མ་ལ་དུས་ཚོད་ཅིག་ཤིག་ཡང་བསགས། ཡང་དོན་དུ་གང་ཡར་ཕུལ། ཁོང་དུ་ཕུལ་ཕུལ་བ་ཕར་བཞག་བཞག་ན་ཁ་ཤས་ཅིག་གིས་ཡིན་གཅིག་མིན་གཅིག་གི་ཚུར་བསྡུས་བྱས་རིལ་རིལ་བཟོ་གི་བསྡད་ཀྱི་འདུག་ཨ། དེ་ལྟས་ཡང་དེ་ནི་ང་ཚོ་ཡིན་ཆོག་དང་གཅིག་པ་རེད། ཨ་ནི་ཕུལ་བྱས་འདུག་སེ་ཕུལ་ཕུལ་བ་ཕར་བཞག་བཞག་ན། ཡང་ད་དུང་ཕུལ་ནས་ཚུར་བཀྱག་འགྲོ་དུས་ཁོ་རས་ཀྱི་ཐོག་ནས་བཀྱག་འགྲོ་དུས་རས་ཡར་ཤོར་མར་ཤོར་དེ་འདྲ་བྱེད་དུས་ཁ་ཐུག་ལ་ཡང་མཎྜལ་ཕལ་ཆེར་ལོག་སྲིད་ཀྱི་རེད་བ། ལོག་སྲིད་པ་ནི་ཡང་རྣམ་རྟོག་སོང་དུས་འདི་འདྲ་བསམ་དགོས་མ་རེད་ད། ཕན་ནི་དཔེ་བསགས་སོང་སོང་སྡུག་པོ་ཅིག་ཡོང་འགྲོ་མེད་འགྲོ་སོང་དེ་འདྲ་བསམ་སྟངས་མ་རེད། དེ་ཁོ་དང་པོ་ནས་བརྟན་པོ་ཞིག་དང་མེད་པ། འདི་རྒྱས་པ་ཁོ་རྒྱས་པ་རིལ་རིལ་འདུག་སྟོད་གའི་རིལ་རིལ་འདུག་ག་སྟོད་གའི་རིལ་རིལ་ཅིག་ངམ་དེ་གའི་བླུགས་བྱས་བཞག་དེ་ཁོ་ལོག་རྒྱུ་གཏན་འཁེལ་རེད། དེ་འདྲའི་བསམ་བཏང་ལ་ཡང་གོ་ལ་མོ་གོ་དེ་སེམས་ཁྲལ་སེམས་ཉིད་ནས་ཕུལ་སྐྱོ་ཡིན་སོང་ཟེར། ཡང་ཅིག་སྡིག་པ་ཅིག་བསགས་ཀྱི་མེད་འགྲོ་བསམ་དེ་འདྲའི་བསམ་བཏང་མ་ད། ད་ང་ཚོ་བསགས་དུས་འོ་དེ་རེད། ད་འདྲས་ད། ང་ཚོ་མཎྜལ་རྒྱས་པ་བསགས་ཀྱི་ཡོད་ནའི་འདྲ། མཎྜལ་བསྡུས་པ་བསགས་ཀྱི་ཡོད་ནའི་འདྲ། དཔེར་ན་ང་ཚོ་མཎྜལ་རྒྱས་པ་བསགས་པ་ཡིན་ན་ཤར་ལུས་འཕགས་པོ་བསགས་ཤག་རེད་བ། དེ་རྩི་སྟངས་ཤོད་རེད། གཞན་པ་མང་ཆེ་ཞིག་འདྲ་བོ་འདྲ་བོ་རེད་ཅེས་རྩི་བཞིན་དེ་དང་ཤང་ཤང་མིག་གི་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཤོད་རེད་བ། དེ་ང་ཚོ་ཡང་བསམ་བློ་དང་གཅིག་ཡོད་ད། ཤར་ལུས་འཕགས་པོ་དེ་ད་དཔེ་བཞག་བཞག་ན་ངས་འདུག་ཕུལ་བ་ཆ་བཞག་པ་ཡིན་ན། དེ་ཤར་ང་ངོགས་ལ་བརྩིས་པ་ཡིན་ན་དེ་བརྩི་དགོས་ཤིག་འདུག་བ། སོ་སོ་ངོགས་ནང་ངོགས་དེ་བརྩི་དགོས་ཤིག་འདུག་བ། དཔེར་ན་བརྩིས་པ་ཡིན་ན་ཤར་ལྷོ་ནུབ་བྱང་ཆགས་སོང་ང་། ད་ཤར་སྐུ་འདྲ་ངོགས་ལ་ཕར་བརྩིས་པ་ཡིན་ན་འདི་ནས་མར་མཆོད་བཤམས་ཀྱི་སྐུ་འདྲ་དེ་གས་ཡིན་ན་ཤར་ག་བ་བརྩི་དགོས་སོང་ཟེར་ན་ཤར་དེ་བརྩིས་སོང་ང་། ཤར་ལྷོ་ནུབ་ང་ནུབ་ཆགས་རེད། ཕར་ཕྱོགས་དེ་བྱང་ཆགས་རེད། གང་ལྟར་སྐོར་དུ་འདུག་འགྲོ་དགོས་རེད་ད། ཡང་ཕ་གིར་བརྩིས་སོང་ན་སྐོར་འདུག་ཟེར། སོ་སོ་ནས་བརྩིས་སོང་ན་སྐོར་འདུག་ཅེས་དེ་འདྲ་དེ་འདྲ་ཡོད་མ་རེད་ད། ཕ་གིར་སྐུ་འདྲ་ངོགས་ལ་བརྩི་གི་ནའི་འདྲ། སོ་སོ་ངོགས་ལ་བརྩི་གི་ནའི་འདྲ། སྐོར་ར་གཡས་སྐོར་རང་རེད། སྐོར་ར་གཡས་སྐོར་བརྩི་རྒྱུ་རེད། ད་ཤར་ལུས་འཕགས་པོ་དེ་འབུལ་ཡུལ་གྱི་སྐུ་འདྲ་དང་འབུལ་ཡུལ་གྱི་བླ་མ་ངོགས་ལ་བརྩི་སྟངས་གཅིག་དང་། ཤར་ལུས་འཕགས་པོ་དེ་འབུལ་བ་པོ་རང་ཉིད་ངོགས་ལ་བརྩི་སྟངས་གཅིག་བྱས་ནས་རིགས་གཉིས་ཡོད་རེད། ད་ང་འདུག་བསྡད་ཤེས་པ་ཁུ་ཐུག་ལ་ཡང་འདི་ནས་མར་མཆོད་བཤམས་ཡོད་རེད་བ། མཆོད་བཤམས་དེ་མཆོད་བཤམས་ནང་སྐུ་མང་པོ་ཡོད་རེད་བ། ང་ཚོ་ཡང་ན་མདུན་གྱི་ནམ་མཁའ་ལ་ཡང་བླ་མ་གསལ་བཏབ་ཞུས་པ་ཆགས་ཤག་ད་ཤར་ལུས་འཕགས་པོ་བརྩིས་ཡོང་དུས་དུ་ཕ་གིར་བླ་མ་ངོགས་དེ་བརྩིས་ཡིན་ཕྱིན་བླ་མ་ངོགས་དེ་བརྩིས་པ་ནི་ང་ཚོས་འདི་ད་ལྟ་བརྩིས་ཡོང་དུས་དུ་ངའི་མཎྜལ་དེ་ག་ལ་སླེབས་སོང་ཟེར་ན་འདི་ངོགས་དེ་སླེབས་སོང་ང་། ག་རེ་ཟེར་ན་བླ་མ་དེ་འདི་ངོགས་དེ་ཕར་ཡོད་བ། ཤར་བྱས། ལྷོ་བྱས། ནུབ་བྱས། བྱང་ཆགས་རེད། ང་ནུབ་ཆགས་རེད། ད་སོ་སོ་ངོགས་དེ་བརྩིས་སོང་ན་ཤར་འདི་ཆགས་རེད། ཤར་ལྷོ། བླ་མ་ངོགས་དེ་ཕ་གིར་བླ་མ་དང་མཆོད་བཤམས་ངོགས་དེ་ག་ལ་སླེབས་རེད་ཟེར་ན་དེ་ནུབ་ལ་སླེབས་རེད། ད་འདི་བྱང་ཆགས་རེད། ད་འདི་བརྩི་སྟངས་མི་འདྲ་བ་རིགས་གཉིས་རེ་ཆགས་རེད། དེ་ལ་ཡ་ག་རེ་རེད་ཟེར་ལབ་དུས་དུ། མཎྜལ་འབུལ་ཡོང་དུས་དུ་ཞུ་བྱ་ཡོད་པ་དང་ཞུ་བྱ་མེད་པ་ཟེར་གཉིས་ཡོད་ད། དེ་ང་ཚོ་མཁྱེན་དགོས་རེད་ད། ཞུ་བྱ་ཡོད་པ་དང་ཞུ་བྱ་མེད་པ་ཟེར་གཉིས་རེད། དཔེར་ན་ང་ཚོ་ཁྱིམ་ཚང་ནང་དུ་ཅིག་ན་ཚ་སོ་ད་དེ་འདྲའི་གི་ཅིག་དཀའ་ངལ་དེ་འདྲ་ལྷག་ཡོད་པ་བྱས། ཡང་ན་དུ་སྤུ་གུ་ཡིག་ཚད་སོ་ད་དེ་འདྲའི་གི་གྲ་མ་དེ་འདྲ་ཡོད་པ་བྱས། ཡང་མིན་ན་དུ་ཁྱིམ་ཚང་ནང་དུ་དོན་དག་ཆེན་པོ་དེ་འདྲ་སྒྲུབ་ཡ་དེ་འདྲའི་གི་དེ་གའི་གང་ག་ཡང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་གསོལ་བྱས་གསོལ་བ་བཏབ་བྱས་ཞུ་དགོས་ཡ་དེ་འདྲ་སོ་སོའི་རེ་བ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ང་ཚོ་མཎྜལ་བསགས་ཀྱི་ནི་ཡག་པོ་ཞེ་པོ་ཅིག་ཡོད་རེད། གཅིག་སང་ཉིན་སྤུ་གུ་ཡིག་ཚད་རེད། གནངས་ཉིན་ཀ་སྤུ་གུ་ཡིག་ཚད་རེད་ཟེར་ལབ་དུས་དུ་ཁ་བཏགས་ཤིག་འཁྱེར། ཨ་ནི་ཨ་རག་དཀར་པོ་ཞིག་འཁྱེར་བྱས་བག་ལེབ་ཀུན་མ་འདེབས་བྱས། དེ་ལོང་མ་ལོང་ཁག་པོ་ཁག་པོ་རེད། དེ་ལས་མར་ཡག་པོ་བྱས་མདུན་བླ་མ་དཀོན་མཆོག་གསུམ་གྱི་བསམ་བློ་ཡག་པོ་ཞིག་བཏང་། ཨ་ནི་སོ་སོའི་སྤུ་གུ་གཅིག་པོ་མིན་པ་བྱས་ཡིག་ཚད་བཏང་མཁན་གང་ག་ལ་ཕར་བསམ་བློ་བཏང་། དེའི་ཆེད་དུ་མཎྜལ་ཞིག་ཕུལ་གྱི་ན། བརྒྱ་ཆ་100་ཐམ་པ་ཡོད་རེད། ད་དཔེར་ན་དེ་ག་རེ་ཟེར་ན་ཞུ་རྒྱུ་འདུག་ག་ཞུ་རྒྱུ་ཡོད་རེད། ག་རེ་ཟེར་ན། ངས་ཡང་མཎྜལ་ཅིག་ཡང་བླ་མ་ཁྱེད་རང་ལ་ཡང་ཕུལ་གྱི་ཡིན། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཕུལ་གྱི་ཡིན། ཕུལ་བའི་རྒྱུ་མཚན་ཡང་དགོས་པ་དེ་ག་རེ་ཡིན་པ་ཟེར་ལབ་དུས་དུ། ངའི་སྤུ་གུ་དེ་ཡིག་ཚད་ལོན་པ་ཞིག་གནང་རོགས་གནང་ཟེར། ཡང་མིན་ན་ངའི་ཁྱིམ་ཚང་ནང་དོན་དག་དེ་འདྲ་དེ་འདྲ་ཡོད། ཡང་མིན་ན་ངའི་ཁྱིམ་ཚང་ནང་ན་ཚ་འདྲ་ཐོན་གྱི་འདུག་དེ་ཚོ་ཕར་མེད་པ་ཅིག་ན་ཚ་དྲག་ཞིག་གནང་རོགས་ཟེར་དེ་ཞུ་བྱ་ཡོད་པ་དེ་རེད། ད་ཡང་གཅིག་སོ་སོའི་བླ་མ་གཅིག་དུ་ཞལ་བཞུགས་པའི་སོ་ད་དེ་འདྲ་ཞིག་བླ་མའི་སྐུ་པར་དེ་འདྲ་དང་ཐང་ག་འདྲ་མདུན་ལ་ཡོད་པ་ཡིན་ན། ཡང་མཎྜལ་ཕུལ། མཎྜལ་ཕུལ་བ་འདི་ད་བླ་མ་ཁྱེད་རང་སྐུ་ཚེ་ཞབས་པད་བརྟན་ཡག་ཁོ་རང་ཆེད་དུ་ཡིན་མ་གཏོགས་ཅིག་ང་ག་གེ་ཞུ་ཡ་མེད་ཟེར་ན་ཞུ་བྱ་མེད་པ་དེ་རེད། འོ་འདུག་ཟེར་ནས་མཎྜལ་ཕུལ་ཡག་དམིགས་ཡུལ་གཉིས་ཡོད་ད། རིགས་གཉིས། ཞུ་རྗེས་ཡོད་པའི་མཎྜལ་དང་ཞུ་རྗེས་མེད། གཉིས་ཀ་ལོ་འགྲིག་གི་ཡོད་རེད། གཉིས་ཀ་ལོ་ལ་ཕན་ཡོན་གཅིག་པ་གཅིག་རྐྱང་རེད། 100%་འགྲིག་གི་ཡོད་རེད། དཔེར་ན་ང་རང་ཚོ་དགོངས་པ་བཞེས་ཨ། དཔེར་ན་ངའི་ལག་པར་སྒོར་མོ་100་ཡོད་པ་ཆ་བཞག་དཔེ་རེ་ཆ་མཚོན་ན་ཞིག་ཡོད་ད། ད་ངས་མདོར་ན་དེ་འདི་གཅིག་སོ་སོའི་ངོ་ཤེས་སའི་སྐུ་ཞབས་ཅིག་ལ་བསྐུར་བྱས། སྐུ་མཁྱེན་འདི་སྐུ་ཞབས་ཅིག་ཡར་དགོན་པར་སླེབས་སོང་ན་འདི་སྒྲོལ་མ་ཅིག་བསགས་གནང་ཤོག་ཨ། འདི་གདུགས་དཀར་ཅིག་བསགས་གནང་ཤོག་ཨ་ཟེར་གྱི་འདུག་ན། སྒོར་མོ་100་དེ་ག་རེ་འདུག་ཟེར་ན་སྒོར་མོ་100་དེ་ཞུ་རྗེས་འདུག་ག་ཁྱེད་རང་བེད་སྤྱོད་བཏང་རོགས་ཟེར་ལབ་ཀྱི་མི་འདུག་ག་འདིའི་དོན་དག་ལ་འདི་གནང་རོགས་བྱེད། འདིའི་དོན་དག་ལ་འདི་གནང་རོགས་བྱེད། ཁོ་ཞུ་ཡག་གི་དོན་དག་ཅིག་ཞུ་ཡག་བྱ་བ་ཅིག་འདུག་ག་དེ་ལ་ཞུ་རྗེས་ཡོད་པ་ས། ད་ནས་སྒོར་མོ་100་ཞིག་འདི་ཁྱེད་རང་གསོལ་ཇ་མཆོད་ཀྱི་ནས་འདྲ་ག་གནང་གི་ནས་ཁྱེད་རང་གནང་རོགས་བྱེད། ངས་ཁྱེད་རང་ཕུལ་གྱི་ཡིན། སྐུ་ཞབས་ཁྱེད་རང་ག་འདྲས་བེད་སྤྱོད་བཏང་གི་ནས་བཏང་གི་ཡིན་ཟེར། ད་ཞུ་རྗེས་ཡོད་མ་རེད། ཁྱེད་རང་ག་གནང་གི་ནས་ན། དེ་ཕུལ་བྱས་ང་གཅིག་གཅིག་ང་གཉིས་གཉིས་ཟེར་འདྲ་ཡོད་མ་རེད་པ། དེ་ཞུ་རྗེས་མེད་པ་ས་རེད། ད་ང་ཚོས་ཞུ་རྗེས་ཡོད་པ་ཡིན་ན་ད། སོ་སོས་མཎྜལ་ཕུལ་ཡག་ད་དཔེར་ན་དཔེ་ཆ་ཡག་པོ་ཤེས་དགོས་ཀྱི་ཡོད་རེད་པས། དཔེར་ན་ང་ཚོ་གྲྭ་ས་ལ་ཡ་དཔེ་ཆ་བལྟས་བྱས་དོན་གཉེར་བྱས་ན་དཔེ་ཆ་ཡག་པོ་ཤེས་དགོས་ཀྱི་ཡོད་རེད་པས། ང་ཚོ་གྲྭ་ས་དམིགས་བསལ་གང་ཡང་མེད་པ་བྱས་དེ་འདྲ་ཡིན་ན་ཨ་ན་ང་གཟུགས་པོ་བདེ་པོ་བཟོ་དགོས་རེད་ག་ཟེར་རེད། འོ་དེ་འདྲ་ཅིག་ལབ་དགོས་རེད་ག་ཟེར་རེད་ཅིག་དམིགས་ཡུལ་ཅིག་ཡོད་ཀྱི་རེད་པ། ད་འོ་འདྲ་ཅིག་བྱས། ང་ཚོ་རྒན་འཁོགས་ཚོ་ཡིན་ན་ནི་མི་ཚེ་རིང་པོ་ཞིག་དང་མཐའ་མཇུག་དེ་ད་མི་ཚེ་མཐའ་མཇུག་དེ་ཉམས་ལེན་ཡག་པོ་ཅིག་དང་ཆོས་གཤའ་མ་ཅིག་བྱེད་ཐུབ་ཡ་དེ་འདྲའི་རེ་བ་དེ་འདྲ་ཡོད་པ་ཡིན་ན་ནི། ད་ཤར་ལུས་འཕགས་པོ་དེ་ཡིན་གཅིག་མིན་གཅིག་གི་ཕའི་དཀོན་མཆོག་བསྔོ་དེ་སོགས་རེད། དཀོན་མཆོག་བསྔོ་དེ་སྐྱེལ་དགོས་ཀྱི་རེད། ཤར་འདི་འདི་ནས་བརྩི་ད་འདུག་སེ་བརྩི་དགོས་ད། ཤར་ལྷོ་ནུབ་བྱང་། ཤར་ལྷོ་ནུབ་བྱང་། ཤར་ལྷོ་ནུབ་བྱང་ཟེར། ཞུ་རྗེས་ཡོད་ན། འདི་མཁྱེན་པ་གནང་དགོས་རེད། ད་ཞུ་རྗེས་གང་ཡང་མེད་པ་བྱས། དཔེར་ན་ང་ཚོ་ནི་བླ་མ་དེ་འདྲ་ལ་དེ་འདྲ་ཡོད་རེད་པ་ད། བླ་མ་དེ་འདྲ་ལ་དོ་ནམ་ས་དེ་འདྲ་ད་དོ་ཕུལ་དུས་དོ་ག་གེ་ཞུ་ཡ་མེད། ད་ཁྱེད་རང་གཅིག་དཔེ་སྤྲོ་པོ་བྱས་བཞུགས་རོགས་བྱེད། སྤྲོ་པོ་བྱས་མཆོད་རོགས་བྱེད་ཟེར་ཞིག་མ་གཏོགས་ཅིག་ག་གེ་ཞུ་ཡ་མེད། ད་ཡང་ན་ང་འདི་ཅི་ཅི་མ་མ་བྱེད་དེ་ཤ་ང་ཚོའི་ཁྱིམ་ཚང་ནང་ལ་ཡང་འདྲ་འདྲ་ཡོང་གི་འདུག་འདི་ཐུགས་སྨོན་གནང་རོགས་གནང་ཟེར་ལབ་དུས་དུ་ཞུ་རྗེས་ཡོད་རེད་པ། དོན་དག་འདུག་ག་ང་འདྲ་འདྲ་བྱེད་རོགས་བྱེད། ད་ཞུ་རྗེས་ཡོད་ན་ཡིན་གཅིག་མིན་གཅིག་གི་ཤར་འདི་དཀོན་མཆོག་བསྔོ་དེ་བརྩི་དགོས་ཀྱི་ཡོད། ད་ཕར་ཕྱོགས་བླ་མ་བསྔོ་དེ་བརྩི་དགོས་ཀྱི་ཡོད་རེད། དཔེར་ན་ངའི་མདུན་ལ་ཡང་ད་ལྟ་མཆོད་བཤམས་ཕར་ཕྱོགས་བསྔོ་དེ་ཡོད་རེད་པ། ད་མཆོད་བཤམས་ལ་རྒྱབ་ལོག་བྱས་མཎྜལ་ཕུལ་མཁན་སུ་གང་ཡོད་མ་རེད་པ། འོ་དེ་རེད་ད། ད་དེ་ཡོད་ཙང་དཔེར་ན་ང་དཔེ་ཆ་ཡག་པོ་ཤེས་ཡག་དང་མི་ཚེ་རིང་པོ་སྡོད་ཡག་དང་ཅིག་འདུག་འཆད་ཉན་དེ་ཚོ་ནང་ལ་བར་ཆད་མ་ཡོང་དེ་འདྲའི་དཀོན་མཆོག་ལ་ཡང་ཞུ་ཡག་ཡིན་ན། ད་ཤར་ལུས་འཕགས་པོ་དེ་འདི་ནས་འགོ་ཚུགས་དགོས་རེད། ཤར་ལྷོ་ནུབ་བྱང་། སོ་སོ་བསྔོ་དེ་ནུབ་བྱང་རེད། ད་ཞུ་རྗེས་གང་ཡང་མེད་པ་བྱས་ང་གང་ལྟར་ཅིག་བླ་མ་སྐུ་ཚེ་བརྟན་ཡག་དང་འདྲ་ཞིག་ང་རང་གལ་ཏེ་ཞུ་ཡག་གལ་ང་འདྲ་གནང་རོགས་བྱེད་དེ་གནང་རོགས་གལ་ཞུ་ཡག་མེད། ངས་མཎྜལ་ཡར་ཕུལ་བ་ལ་བརྟེན་ནས་བླ་མ་ཐུགས་མཉེས་ད་ག་འགྲིག་གི་འདུག་བསམ། དེ་འདྲ་ཡིན་པ་ནི་ཤར་དེ་ཡིན་གཅིག་མིན་གཅིག་སོ་སོ་བསྔོ་དེ་བརྩི་དགོས་རེད། ཤར་ལྷོ་ནུབ་བྱང་། འོ་ད་འདི་གཉིས་ཁྱད་པར་ཅིག་ང་ཚོས་ཤེས་དགོས་ད། དེ་འདྲ་མི་དགེ་ཤམ་ཤམ་མི་དགེ་མི་དགེ། ང་ཚོ་དོན་དུ་23་ལོངས་འགྲོ་སའི་ཁ་ཐུག་དེ་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཞིག་འདུག་ཨ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཟེར་དུས་ང་ཚོས་མཎྜལ་རྒྱས་པ་དེ་ནང་ལ་ཡང་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཟེར་ཡག་ཅིག་རེད་པ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དེ་ཞུ་རྗེས་ཡོད་ནའི་འདྲ་ཞུ་རྗེས་མེད་ནའི་འདྲ་སོ་སོ་བསྔོ་དེ་ཁྱབ་ཆེ་དགོས་ད། ཡིན་གཅིག་མིན་གཅིག་སོ་སོ་བསྔོ་དེ་ཁྱབ་ཆེ་དགོས་རེད། འདི་ག་རེ་ཟེར་ན། སོ་སོ་བསྔོ་དེ་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། རྒྱལ་མཚན་ཟེར་ལབ་དུས་ད་ང་ཚོ་ག་རེ་ཟེར་དགོས་རེད། དར་ཆ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ཅིག་ད་སངས་རྒྱས་ཀྱི་བསྟན་པའི་རྒྱལ་མཚན་ཡང་སོ་སོས་མུ་མཐུད་འགྲེང་ཐུབ་ཡག་བླ་མའི་རྗེས་སུ་ཡང་རྒྱུག་བྱས་སངས་རྒྱས་ཀྱི་བསྟན་པའི་རྒྱལ་མཚན་འགྲེང་། སངས་རྒྱས་ཀྱི་བསྟན་པའི་རྩ་བ་ནང་བཞིན་བཀའ་ནང་བཞིན་ཞིག་གནང་ཐུབ་ཡག་འོ་དེ་འདྲས་ཀྱི་ཅིག་རྟེན་འབྲེལ་བཟང་པོ་འགྲིག་ཡག་གི་ཆེད་དུ་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དེ་ག་དུས་ཕུལ་བ་ཡིན་ནའི་ལས་སོ་སོ་བསྔོ་དེ་བླུགས། འབྲུ་དེ་བླུགས་དུས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཞེས་སོ་སོ་བསྔོ་དེ་བླུགས་དགོས་ཀྱི་ཡོད་ད། ཤར་ལྷོ་ནུབ་བྱང་ཟེར་བ་རེད་པ། ད་ཅི་ཞུ་རྒྱུ་ཡོད་པ་བྱས་བྱས་ཤར་འདི་བླ་མ་བསྔོ་ལ་ཁྱེར་ནས་ལས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ནི་ཡིན་གཅིག་མིན་གཅིག་སོ་སོ་བསྔོ་དེ་ཁྱེར་ལ་བྱེད་དགོས་རེད། གཞན་པ་དེ་གས་ཅི་ལྟར་ང་ཚོ་ད་ལྟ་འདི་ཁོ་ཁ་ཐུག་ཁ་ཐུག་ཕར་བླུགས་བཞག་ན་འགྲིག་གི་རེད་པ། ཤར་ལྷོ་ནུབ་བྱང་ཟེར་འོ་དུས་ག་འདྲས་སེ་བླུགས་བཞག་ན་ལས་འགྲིག་གི་ཡོད་རེད། ཅི་ལྟར་འདི་འགྲེལ་བཤད་འདི་འདྲ་མ་འདྲ་མང་པོ་ཞིག་རྒྱབ་བསྡད་ཀྱི་འདུག་འདི་རིའི་རྒྱལ་པོ་རི་རབ་ནས་བརྩིས་ཏེ་ང་རང་ཚོ་ག་པར་ཡོད་ཟེར་ན་ང་རང་ཚོ་ལྷོ་ངོས་དེ་ཡོད་རེད། དེ་སོང་ཙང་ང་ཚོ་ཨ་ནི་ལྷོ་འཛམ་བུ་གླིང་ཟེར་གི་འདུག་དེ་སོ་སོ་བསྔོ་དེ་བླུགས་དགོས་རེད་མ་གཏོགས་ཅིག་གི་ཤར་ལུས་འཕགས་པོ་ཟེར་དེ་སོ་སོ་བསྔོ་དེ་བླུགས་ཡག་ཅི་ཡོད་མ་རེད་ཟེར་ནས་དེ་འདྲ་ལབ་མཁན་དེ་འདྲ་འདུག་ག་དེ་ལྟར་ཚོ་ཁུངས་སུ་གལ་ཨ་ཡོད། ད་ཡིན་ནའི་ང་ཚོ་སྔགས་ཀྱི་ཆོ་ག་དེ་འདྲ་ད་གསང་བ་འདུས་པ་ཡིན་ནའི་འདྲ་སྒྲོལ་ཆོག་ཡིན་ནའི་འདྲ་ཨ་ནི་ཅིག་ང་ཚོ་གསོལ་འདེབས་ནང་ལ་ཡ་ཤར་གྱི་རྣམ་སྣང་དཀར་པོ་ད་མང་པོ་ཞེ་པོ་ཅིག་ཡོད་རེད་པ། སྔགས་ནང་ལ་མང་ཆེ་ཤར་མཐོང་མཚམས་སོ་སོ་བསྔོ་ལ་ཤར་ཕར་ཕྱོགས་བླ་མ་བསྔོ་ལ་བརྩི་དགོས་དེ་ག་རེ་ཟེར་ན་ད་ལྟ་ཞུ་རྗེས་ཡོད་ཚོད་ཙང་དེ་གལ་ཆེ་བརྩིས་ཤག་ང་དམིགས་ཡུལ་གྱི་རེ་བ་གཅིག་ཡོད་ཙང་དེ་གལ་ཆེ་བརྩིས་སོང་ང་། འོང་འདུག་སེ་རེད། ད་ཕུལ་སྟངས་ཕུལ་ལུགས་བྱས་ན་དེ་ཚོ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་མགྲིན་པ་དེ་ཕུལ་གཏོང་དང་བཅས་པ་ཆ་ཚང་བརྒྱབ། ད་དེ་གས་གཅིག་ལ་ཡང་ཚར་གཅིག་ཕར་ཆ་ཚང་གཅིག་བརྩིས་བྱས་ན་ཨ་ཏག་ཏག་ཞིག་ཡོད། ད་མཎྜལ་བསགས་སྟངས་འོ་འདུག་སེ་རེད། དེ་གས་ཆ་ཚང་གཅིག་བསགས། ཨ་ནི་དོན་དུས་100་བསགས་ཀྱི་ནས་ཀྱང་ག་ཚད་དོན་དུས་ཆ་ཚང་གཅིག་བསགས་ཁ་ཐུག་ལ་ཡ་ཨ་ནི་འདི་ཆ་ཚང་གཅིག་ཡར་གཅིག་ཕུལ། ཨ་འདི་ཕར་སྒྲིག་སྒྲིག་ཕར་བཀྱག་བྱས་འདི་མདུན་དེ་བཞག་དོང་དེ་ཡར་ཕུལ་ཤེས་པའི་བཟོ་བྱས་བཞག་ཡང་སང་ཉིན་ཕུལ་ནས་བཟོས་ལེན། ཡང་ཡག་པོ་བསགས། མཎྜལ་བསགས་ས་ཁ་ཐུག་དུ་བ་ལས་ཅིག་ལག་པ་དེ་ཚོ་ཕར་བཀྲུས་ཁ་བཀྲུ་ལག་བྱས་བྱས་ཁ་དེ་ཚོ་ཕར་བཀྲུས་ཡག་པོ་བྱས་པ་གཙང་མ་བྱས་པ་ཕུལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡང་འདི་བསགས་ཤོག་འབྲུ་དེ་ཚོ་དང་དེ་ཚོ་གང་ག་ཅིག་རྙིང་པ་འདྲ་དེ་ནས་ཆག་འགྲོ་གི་འདུག་ན་ཡང་འབྲུ་གསར་པ་བརྗེས་ནའི་འགྲིག་རེད། ཁོ་སྐྱོན་ཡོད་མ་རེད། འོ་ད་དེ་འདྲ་རེད།